ཨ་རི་དང་བོད་ཀྱི་ཐད་ཀའི་ཕྱི་འབྲེལ་འབྲེལ་བ་བྱུང་བའི་རྗེས། དུས་རབས་20པའི་མཇུག་ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་གྲོས་ཚོགས་བར་གྱི་འབྲེལ་བ་འདི་རིམ་པ་བཞིན་ཡར་རྒྱས་ཕྱིན་ཡོད་ལ། འབྲེལ་བ་འདི་ནི་བོད་དོན་ཁོ་ན་མ་ཡིན་པར། འགྲོ་བ་མིའི་ཐུན་མོང་གི་རིན་ཐང་དང་ཞི་བདེ། བྱམས་བརྩེ། ཆོས་དད་རང་དབང་། འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་ཐོག་ནས་འབྲེལ་བ་དམིགས་བསལ་ཞིག་ཏུ་གྱུར་ཡོད། 1987ལོའི་ཟླ་བ་9 པའི་ཚེས་21ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ཐོག་མར་བཀའ་སློབ་གནང་སྟེ། ཞི་བའི་གྲོས་འཆར་དོན་ཚན་ལྔ་བཏོན་གནང་མཛད་ཡོད། དེའི་ནང་། བོད་ས་ཡོངས་རྫོགས་ཞི་བའི་བསྟི་གནས་ཤིག་ཏུ་བསྒྱུར་རྒྱུ་དང་། བོད་ནང་རྒྱ་མི་འབོར་ཆེན་གནས་སྤོ་བྱ་རྒྱུ་མཚམས་འཇོག་དགོས་པ། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་ལ་བརྩི་བཀུར་དགོས་པ། བོད་ཀྱི་ཁོར་ཡུག་ལ་སྲུང་སྐྱོབ་དགོས་པ། ལྷག་བསམ་རྣམ་དག་ཐོག་ནས་བོད་རྒྱའི་གྲོས་མོལ་འགོ་འཛུགས་དགོས་པ་བཅས་བཏོན་གནང་ཡོད། དེ་ནས་བཟུང་བོད་དོན་འདི་ཨ་རིའི་གྲོས་ཚོགས་སུ་གླེང་རྒྱུའི་གྲོས་གཞི་ཞིག་ཏུ་གྱུར་ཡོད། Future relation, what kind of relation between China and Tibet? ལོ་རབས་90ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོས་ཚོགས་སུ་ཐེངས་མང་གདན་འདྲེན་ཞུས་གནང་ཡོད་ལ། ཨ་རིའི་གྲོས་ཚོགས་ནང་བོད་དོན་ལ་དོ་སྣང་དང་རྒྱབ་སྐྱོར་གནང་མཁན་མང་པོ་བྱུང་བ་དང་། ལྷག་པར་དུ་1991ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོས་ཚོགས་སུ་གདན་ཞུས་ཀྱིས་གྲོས་ཚོགས་གོང་འོག་གི་འཐུས་མི་མང་པོ་མཉམ་འཛོམས་ཐོག་སྣེ་ལེན་གཟབ་རྒྱས་ཞུས་གནང་བ་དང་། ༸གོང་ས་མཆོག་གིས་བོད་ཀྱི་གནས་བབ་དང་། རང་དབང་། དམངས་གཙོ། འགྲོ་བ་མིའི་ཐོབ་ཐང་། ཞི་བའི་ཐབས་ལམ་སོགས་ཀྱི་ཐོག་ལ་བཀའ་མོལ་གནང་ཡོད། དེ་རིང་དེ་ནི་གྲོས་ཚོགས་ཀྱི་ག་ཚོད་བོད་ད་དབུ་ཁྲིད་ཚོ་བྱས། ཨེ་ནི་དེ་ད་ག་ནང་བཞིན་གྱི་ཚོགས་མི་ཚོ་རེད། ཨེ་ནི་ཆོས་གྲོགས་ཕོ་མོ་ལྷན་རྒྱས་བཅས་ལ་ཞུ་ཡ་ལ་ཡ། ཨེ་ནི་ད་ང་དེ་འདྲ་ཞིག་གི་ད་གོ་སྐབས་བྱུང་པ་དེ་ཞེ་པོ་ཅིག་དགའ་པོ་བྱུང་། ཨེ་ནི་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། གྲོས་ཚོགས་ཀྱི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་དབུ་ཁྲིད་དང་འཐུས་མི་རིམ་པ་བཞིན་བྱུང་བ་རྣམས་ཀྱིས་༸གོང་ས་མཆོག་དང་མཇལ་འཕྲད་ཞུས་ཡོད་ལ། དཔེར་ན། གྲོས་ཚོགས་ཀྱི་འཐུས་མི་ཊམ་ལན་ཌོས་དང་། ནན་སི་ཕེ་ལོ་སི། ཧྥ་རན་ཀ་ཝོལ་ཧྥ། བེན་ཇ་མིན་གིལ་མན། པེ་ཊ་རིག་ལེ་ཧི། ཇིམ་མེག་གྷ་ཝིན་སོགས་མང་པོས་བོད་དོན་ལ་རྒྱབ་སྐྱོར་རྒྱུན་འཁྱོངས་གནང་བ་དང་། བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་གནད་དོན་ཞིག་ཏུ་ངོས་འཛིན་གནང་གི་ཡོད། ༸གོང་ས་མཆོག་གིས་ཀྱང་གྲོས་ཚོགས་སུ་བཀའ་སློབ་གནང་སྐབས། བོད་ཀྱི་གནད་དོན་ཁོ་ན་མ་ཡིན་པར། འགྲོ་བ་མིའི་གཞི་རྩའི་རིན་ཐང་དང་བྱམས་བརྩེ། འཚེ་བ་མེད་པར་ཞི་བདེ་བསྐྲུན་ཐབས། འཛམ་གླིང་ཀུན་ཁྱབ་ཀྱི་འགན་འཁུར། ཆོས་ལུགས་དབར་གྱི་མཐུན་ལམ་སོགས་ཀྱི་ཐོག་བཀའ་སློབ་གནང་བར། གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚོའི་དགའ་བསུ་ཐོབ་ཡོད། ཕྱི་ལོ་2007ལོའི་ཟླ་བ་10པའི་ཚེས་པ་17ཉིན། ཨ་རིའི་གྲོས་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་ཞེས་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་གཟེངས་རྟགས་འདི་འབུལ་ལམ་ཞུས་ཡོད། མཛད་སྒོའི་ཐོག་སྲིད་འཛིན་ཇོརྗ་ཌབ་ལིའུ་བུཤ་དང་། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་སོགས་དབུ་ཁྲིད་ཚོས་མཉམ་ཞུགས་གནང་ཡོད་ལ། འདི་ནི་སྲིད་འཛིན་ལས་ཐོག་པ་ཞིག་གིས་༸གོང་ས་མཆོག་དང་ལྷན་དུ་མི་མང་གི་མདུན་ཕེབས་པ་ཐོག་མ་དེ་ཆགས་ཡོད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་དང་བྱམས་བརྩེ། འགྲོ་བ་མིའི་ཐུན་མོང་གི་རིན་ཐང་ཐད་རླབས་ཆེན་གྱི་ཕྱག་ལས་གནང་བར་ཨ་རིའི་གྲོས་ཚོགས་ཀྱིས་འབུལ་བའི་ཚད་མཐོའི་གུས་བརྩི་ཞིག་ཏུ་མཚོན་ཡོད། It is a great honor for me to receive the Congressional Gold Medal. གཟེངས་རྟགས་འབུལ་བཞེས་སྐབས་༸གོང་ས་མཆོག་གིས་གཟེངས་རྟགས་དེས་བོད་མི་རྣམས་ལ་དགའ་སྤྲོ་དང་སེམས་ཤུགས་ཆེན་པོ་སྤྲོད་རྒྱུ་དང་། ཞི་བདེ་དང་ཕན་ཚུན་གོ་རྟོགས་དང་། ཕན་ཚུན་མཐུན་ལམ་སྤེལ་མཁན་རྣམས་ལ་ཡང་བརྡ་ལན་ནུས་པ་ལྡན་པ་ཞིག་ཡིན་པ་གསུངས་ཡོད། གང་ཉིད་ཀྱི་མཛད་འགན་གཙོ་བོ་ནི་འགྲོ་བ་མིའི་གཞི་རྩའི་རིན་ཐང་སྤེལ་བ་དང་། ཆོས་ལུགས་ཕན་ཚུན་མཐུན་ལམ་བསྐྲུན་པ། བོད་ཀྱི་ནང་པའི་རིག་གཞུང་སྲུང་སྐྱོབ་གནང་རྒྱུ་བཅས་ཡིན་པ་གསུངས་ཡོད། With this gold medal, we affirm the special relationship between His Holiness the Dalai Lama and the United States. སྤྱི་ལོ་2011ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་དབུ་ཁྲིད་ལ་རྩིས་སྤྲོད་གནང་བའི་རྗེས། ཨ་རིའི་གྲོས་ཚོགས་ཀྱི་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་ཡོད་ལ། ༸གོང་ས་མཆོག་གིས་འགྲོ་བ་མིའི་རིན་ཐང་དང་། དམངས་གཙོར་བཅངས་གནང་བའི་དམ་བཅར་ཆེ་བསྟོད་ཞུས་ཡོད། སྤྱི་ལོ་2014ལོའི་ཟླ་བ་3 པའི་ཚེས་6ཉིན། ཨ་རིའི་གྲོས་ཚོགས་གོང་མའི་ཉིན་དེའི་ཚོགས་འདུ་དབུ་འཛུགས་ཀྱི་སྨོན་ལམ་ལ་གདན་ཞུས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་འདི་ནི། ཨ་རིའི་གྲོས་ཚོགས་ཀྱིས་༸གོང་ས་མཆོག་ལ་གུས་བརྩི་མཚོན་པའི་དོན་སྙིང་ལྡན་པའི་མཛད་རིམ་ཞིག་ཆགས་ཡོད། The Senate will be in order. The opening prayer will be offered by His Holiness the Dalai Lama. སྨོན་ལམ་དེའི་ནང་དུ་བསམ་བློ་དང་བྱ་སྤྱོད་དགེ་བའི་ཕྱོགས་སུ་ཁྲིད་པ་དང་། འགྲོ་བ་མིའི་བདེ་སྐྱིད། སྡུག་བསྔལ་སེལ་བ་དང་སྙིང་རྗེའི་འདུན་པ་བཅས་གསུངས་ཡོད། གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། གལ་ཏེ་ཡིད་ནི་རབ་དང་བས། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་བདེ་བ་ཐོབ། དྲི་མ་ཡོལ་བར་མི་འགྱུར་ཞིང་། It's my pleasure to welcome to the United States Senate His Holiness the 14th Dalai Lama. I know I speak for the entire Senate family when I express our gratitude for the prayer to open the Senate and his words of encouragement and his blessing. His Holiness the Dalai Lama is well known throughout the world. ༸གོང་ས་མཆོག་དང་ཨ་རིའི་གྲོས་ཚོགས་བར་གྱི་མཛའ་འབྲེལ་དེ་མཛད་སྒོ་དང་མཇལ་མོལ་ཙམ་མ་ཡིན་པར། རིམ་པ་བཞིན་ཨ་རིའི་ཁྲིམས་དང་སྲིད་བྱུས་ཀྱི་ཆ་ཤས་སུ་གྱུར་བའི་ལོ་རྒྱུས་ཤིག་ཆགས་ཡོད། ཁྲིམས་ཡིག་འདི་དག་གིས་བོད་མིའི་ཐོབ་ཐང་དང་། ཆོས་དད་རང་དབང་། བོད་ནང་འགྲོ་སྐྱོད་རང་དབང་དང་། བོད་རྒྱའི་ཐད་ཀར་འབྲེལ་མོལ་བཅས་ལ་ཨ་རིའི་རྒྱབ་སྐྱོར་འདི་ཁྲིམས་ཀྱི་ལམ་ནས་སྲ་བརྟན་དུ་བཏང་ཡོད་ལ། ལྷག་པར་དུ་སྤྱི་ལོ་2020ལོར་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གིས། ༸གོང་ས་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུ་ནི་བོད་བརྒྱུད་ནང་བསྟན་རང་ལ་དབང་བ་ཞིག་ཡིན་པ་ལངས་ཕྱོགས་གསལ་པོ་བཏོན་གནང་ཡོད། 1987ལོར་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོས་ཚོགས་སུ་གསུང་བཤད་ཐོག་མ་དེ་གནང་བ་ནས་བཟུང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་ཨ་རིའི་གྲོས་ཚོགས་ཀྱིས་ཐེངས་མང་གདན་ཞུ་ཞུས་པའི་འཛམ་གླིང་གི་ཆོས་ཕྱོགས་དབུ་ཁྲིད་ཀྱི་གྲས་ཤིག་རེད་ལ། ཡང་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་མང་པོ་ཆེད་མངགས་བཞུགས་སྒར་རྡ་རམ་ས་ལར་ཕེབས་ནས། ༸གོང་ས་མཆོག་དང་མཇལ་ཁ་ཞུས་གནང་བ་དང་། བཙན་བྱོལ་བོད་མིའི་གནས་སྟངས་ལ་གཟིགས་ཞིབ་གནང་བ་སོགས་བྱུང་ཡོད། འདི་ནི་ཨ་རིའི་གྲོས་ཚོགས་ཀྱིས་༸གོང་ས་མཆོག་ལ་གུས་བརྩི་དང་། བོད་མིའི་ཞི་བའི་འཐབ་རྩོད་ལ་སྲིད་དོན་ཚོགས་པ་གཉིས་ཀས་མུ་མཐུད་རྒྱབ་སྐྱོར་ཡོད་པ་མཚོན་པ་དང་། ཨ་རི་དང་བོད་བར་གྱི་ལས་སྨོན་བཟང་པོས་འབྲེལ་བའི་དམིགས་བསལ་གྱི་མཛའ་འབྲེལ་ཞིག་ཏུ་གྱུར་ཡོད། Oh, this is my home. So I welcome you to come my home.